ཧ་ལོ། བཀྲ་ཤིས་བདེ་ལེགས། འཛམ་གླིང་ས་གནས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ། ཨ་ནི་ཧོན་སུར་རབ་རྒྱས་གླིང་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་ཨོ་རི་ས་ལྷ་སྡིངས་ཧོན་སུར་ཅེ་ནལ། ད་རིང་ང་དེ་མཉམ་འབྲེལ་གྱི་གཞིས་ཆགས་ཀྱི་ཚོགས་ཁང་ནང་སླེབས་བསྡད་ཡོད་རེད་བ། ཚོགས་ཁང་ནང་ལ་ཨ་ནི་དེ་རིང་འདི་ལ་བརྙན་ཐུང་ཅིག་བཟོས་བསྡད་ཡོད། ཨ་ནི་འདིའི་རྒྱུ་མཚན་དེ་གང་ཡིན་ཟེར་ན། བརྙན་ཐུང་འདི་ཨ་ནི་ས་གནས་བུད་མེད་ཚོགས་པའི་གི་འདི་ལ་སྨོན་ལམ་ཅིག་གོ་སྒྲིག་ཞུས་འདུག་རེད་བ། ད་རིང་གི་སྨོན་ལམ་འདི་གོ་སྒྲིག་ཞུ་དགོས་ཡ་དེ་གང་ཡིན་ཟེར་ན། ཨ་ནི་ཉེ་བའི་ཆར་ལ་སྤྱི་ཟླ་11གི་ཏ་རིག་7ཉིན་མོ་དེ་ལ་ཨ་ནི་ས་གནས་ཀྱི་གནད་ཡོད་མི་སྣ་ཨ་ནི་ཇོ་ལགས་ཀརྨ་ལབ་འདུག་རེད་བ། ཨ་ནི་རྒན་ཀརྨ་ལབ་ཀྱི་རེད། ཁོ་རང་སྐུ་སྲོག་ཤོར་འདུག་རེད་བ། སྐུ་སྲོག་ཤོར་བའི་རྒྱུ་མཚན་དེ་གང་ཡིན་ཟེར་ན། ད་རིང་གི་མཉམ་འབྲེལ་གྱི་ལོ་འཁོར་རྩིས་རྒྱག་གི་ཆེད་དུ་ཁོ་རང་ཕ་གིའི་ཏི་ཇུ་ལ་བཅར་དགོས་བྱུང་ཤག་ཏི་ཇུ་ལ་བཅར་བའི་ཁ་ཐུག་ལ་ཨ་ནི་ལམ་ཁ་ལ་རྒྱ་ནད་དེ་ཕོག་བྱས་ཨ་ནི་ཁོ་རང་སྐུ་སྲོག་ཤོར་འདུག་རེད་བ། ད་འདི་གང་ཡིན་ཟེར་ན། ཨ་ནི་མི་མང་གི་ཞབས་ཕྱི། ཨ་ནི་ས་གནས་ཀྱི་ལས་འགན་ཅིག་འཁྱེར་བའི་སྐབས་ཐོག་ལ་ཡ་ཨ་ནི་དུས་རྒྱ་ནད་ཅིག་ཕོག་དུས་ག་ནས་ཨ་ནི་ཁོ་རང་སྐུ་སྲོག་ཤོར་དུས་ཨ་ནི་ས་གནས་ཀྱི་མི་མང་དེ་གའི་བློ་ཕམ་པོ་བྱུང་ཟེར་གྱི་འདུག་རེད་བ། དེ་མིན་པ་ས་གནས་བུད་མེད་ཚོགས་པ་གིས་ཨ་ནི་དེ་ལ་ཡ་སྨོན་ལམ་འདི་གོ་སྒྲིག་ཞུ་དགོས་ཡ་དེ་གདུང་སེམས་མཉམ་སྐྱེད་དང་། ཨ་ནི་ཐུགས་རྗེ་ལེགས་གསོལ་ལབ་ནའི་རེད། བཀའ་དྲིན་རྗེས་དྲན་ལབ་ནའི་རེད། ཨ་ནི་དེ་རིང་གི་སྨོན་ལམ་གོ་སྒྲིག་ཞུ་དགོས་ཡ་དེ་རྒྱུ་མཚན་འདི་འདྲས་ཅིག་རེད་ཤག་རེད་བ། ད་གཙོ་བོ་དེ་གང་ཆགས་འདུག་ཟེར་ན། ཨ་ནི་ཇོ་ལགས་ཀརྨ་ཁོ་རང་ཨ་ནི་མི་ནམ་རྒྱུན་དུ་མི་བཟང་སྤྱོད་ལྡན་པ། ཡ་རབས། སེམས་ཤུགས་སྙིང་སྟོབས་ཡོད་རྒྱུ་རེད་བ། ད་ལྟའི་བར་དུ་གཞིས་ཆགས་ནང་ལོགས་ལ་ཡ་ཕྱག་ལས་རྒྱུན་རིང་པོ་ཞེ་པོ་ཅིག་གནང་ཚར་འདུག་རེད་བ། གཞིས་ཆགས་མི་མང་དང་གཞུང་གི་ཞབས་ཕྱི་རྒྱུན་རིང་པོ་ཞུས་བྱས་ཨ་ནི་ཁོ་རང་མིག་དཔེ་ལྟ་ས་མི་ཚང་མས་ཀྱི་མི་བཟང་པོ་ཞེ་པོ་ཅིག་ཡོད་པ་བྱས། དེ་འདྲ་ཡིན་དུས་ག་ནས་ད་རིང་ཁོ་རང་སྐུ་སྲོག་ཤོར་དུས་ག་ནས་ཨ་ནི་ད་རིང་ས་གནས་བུད་མེད་ཚོགས་པའི་གི་དེ་ལ་ཡ་སྨོན་ལམ་ཅིག་གོ་སྒྲིག་ཞུས་འདུག་གདུང་སེམས་མཉམ་སྐྱེད་ཆེད་དུ་རེད་བ། ཚང་མ་ལོག་གིས་ཨ་ནི་འདིའི་བརྙན་ཐུང་འདི་གཟིགས་རོགས་གནང་། ཚང་མ་ལོག་སྨོན་ལམ་འདོན་རོགས་གནང་ཞུ་ཡ་ཡིན། ཁོ་རང་སྐྱེ་བ་མཇུག་མ་དེ་ཡག་པོ་ཅིག་ཡོང་ཡ་ཆེད་དུ། ཚང་མ་ལོག་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། དེ་རིང་དང་པོ་མཛད་སྒོ་དང་པོ་དེ་ང་ཚོ་འདུག་འགོ་བཙུགས་ཡིན། ལ་ང་ཚོ་མཇལ་དར་ཅིག་འདུག་ཅིང་ཕེབས་རོགས་གནང་ཞུ་ཡ་ཡིན། དང་པོ་ང་ཚོ་བང་རིམ་ཅིག་རེ་རེ་བྱས་ཕེབས་རོགས་གནང་། དང་པོ་དེ་ང་ཚོ་མཇལ་དར་སྒྲོན་ཡིན། ང་ཚོ་གི་དེ་མཆོད་མེ་གི་ཞལ་དཀར་དེ་ད་ལྟ་ཨ་ཚང་རྒྱལ་ལགས་འདུག་གནང་གནང་ཞུ་ཡིན། ཨ་ཚང་རྒྱལ་ལགས། ཨ་ཚང་རྒྱལ་ལགས་ཕེབས་རོགས་གནང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་རྣམ་འབྱོར་སྤྱོད་འཇིག་རྟེན་སྒྲོན་མ་དང་། བྱང་ཆུབ་རིམ་པར་སངས་རྒྱས་པ། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་བའི་བླ་ན་མེད་པར་བཀུར། ཡང་དབུས་དམ་པའི་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་དེ་བས། བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ་བ་བགྱི། ཕྱག་འཚལ་བ་དང་མཆོད་ཅིང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཐམས་ཅད་རྫོགས་པའི་བྱང་ཆུབ་ཆེ་མངའ་བ། དེ་བས་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་བཞུགས་མཆོད་གྱུར་ཅིག་གང་ཡང་མ་མཆོད་དེ་དག་རབ་བསམ་རྫོགས་བྱང་ཆུབ་རིམ་པར་སངས་རྒྱས་ཀྱི། ཕྱོགས་བཅུ་ག་ལའི་ཞིང་ན་ཇི་སྙེད་པ། དེ་ལྟར་རྒྱ་ཆེན་ཡོངས་སུ་དག་བྱང་ཆུབ་ཤིང་དྲུང་ཅི་འདྲ་བ་དང་། སངས་རྒྱས་སྲས་ཀྱིས་རབ་ཏུ་གང་བར། ཕྱོགས་བཅུའི་སེམས་ཅན་གང་ན་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་གྱུར། འགྲོ་བ་ཀུན་གྱི་ཆོས་ཀྱི་དོན་རྣམས་ནི། མཐུན་པར་གྱུར་ཅིག་རེ་བ་འགྲུབ་པར། བྱང་ཆུབ་སྤྱོད་པ་དག་ནི་བདག་སྤྱོད་ཅིང་། འགྲོ་བ་ཀུན་ཏུ་བདེ་བ་མཆོག་གྱུར། ཚེ་རབས་ཀུན་ཏུ་འཆི་འཕོ་སྐྱེ་བ་ན། རྟག་ཏུ་བདག་ནི་རབ་ཏུ་བྱུང་བར། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས་དག་པར། རྟག་ཏུ་མ་ཉམས་དགེ་འདུན་སྤྱོད་པར། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་སྟོན། དེ་བཞིན་ཕ་རོལ་ཕྱིན་ལ་རབ་བརྩོན་ཏེ། བྱང་ཆུབ་སེམས་ནི་ནམ་ཡང་བྱེད་མ། སྡིག་པ་གང་རྣམས་སྒྲིབ་པར་གྱུར་པ་དང་། དེ་དག་མ་ལུས་ཡོངས་སུ་བྱང་བར། ལས་དང་ཉོན་མོངས་བདུད་ཀྱི་ལས་རྣམས་ལས། གྲོལ་ཞིང་འཇིག་རྟེན་འགྲོ་བ་རྣམས། ཇི་ལྟར་པདྨ་ཆུ་ནི་ཆགས་པ་བཞིན། ཉི་ཟླ་རྣམས་ཀྱིས་དག་པ་མེད། ཞིང་གི་རྒྱུད་ན་ཕྱོགས་རྣམས་ཇི་ཙམ་པ། ངན་སོང་སྡུག་བསྔལ་རབ་ཏུ་ཞི་བ། བདེ་བ་དག་ལ་འགྲོ་བ་ཀུན་འགོད་ཅིང་། འགྲོ་བ་ཐམས་ཅད་ལ་ནི་ཕན་པར། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱས་ཤིང་། སེམས་ཅན་དག་གི་སྤྱོད་དང་མཐུན་པར། བཟང་པོ་སྤྱོད་པ་དག་ནི་རབ་སྟོན་ཅིང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད། བདག་ནི་སྤྱོད་དང་མཚུངས་པར་གང་བྱུང་བ། དེ་དག་དང་ཡང་རྟག་ཏུ་འགྲོགས་པར། ལུས་དང་ངག་རྣམས་དང་ནི་སེམས་ཀྱིས་ཀྱང་། སྤྱོད་པ་དག་དང་སྨོན་ལམ་གཅིག་ཏུ། བདག་ལ་ཕན་པར་འདོད་པའི་གྲོགས་པོ་གང་། བཟང་པོ་སྤྱོད་པ་རབ་ཏུ་སྟོན་གྱུར། དེ་དག་དང་ཡང་རྟག་ཏུ་འཕྲད་པར་ཤོག་དེ་དག་བདག་གིས་ནམ་ཡང་ཡིད་མི། སངས་རྒྱས་སྲས་ཀྱིས་བསྐོར་བའི་མགོན་པོ་རྣམས། མངོན་སུམ་རྟག་ཏུ་བདག་གིས་མཇལ་བར། མ་འོངས་བསྐལ་པ་ཀུན་ཏུ་གནས་གྱུར་པ། དེ་དག་ལ་ཡང་མཆོད་པ་རྒྱ་ཆེ། རྒྱལ་བ་རྣམས་ཀྱིས་དམ་པའི་ཆོས་མཛད་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་རྣམ་པར། བཟང་པོ་བྱ་བ་རྣམས་ལ་སྤྱོད་པ་ཡང་། དགེ་བ་ཀུན་ཏུ་སྤྱོད། ཉེས་པ་ཐམས་ཅད་མཐོང་ཡང་འཁོར་བ་ན། བསོད་ནམས་ཡེ་ཤེས་དང་ནི་མི་ཟད། ཐབས་དང་ཤེས་རབ་ཏིང་འཛིན་རྣམ་ཐར་དང་། ཡོན་ཏན་ཀུན་གྱིས་མི་ཟད་མཆོག་གྱུར། རྡོ་རྗེ་གདན་ན་སྟོང་ཉིད་ཞིང་ན་བདེ། ཞིང་དེར་བསམ་གྱིས་མི་ཁྱབ་སངས་རྒྱས། སངས་རྒྱས་སྲས་ཀྱི་ཡུལ་ན་བཞུགས་པ་ལ། བྱང་ཆུབ། དེ་ལྟར་མ་ལུས་ཐམས་ཅད་མཆོག་མཚུངས་ཡང་། བཀྲ་བཟང་ཁྱོད་ལ་དུས་གསུམ་སྲིད་ཉིད། སངས་རྒྱས་རྒྱ་མཚོ་ཤེས་རབ་རྒྱ་མཚོ་དང་། སྐལ་བ་རྒྱ་མཚོ་སྤྱོད་ཕྱིར་རབ་ཏུ་གསོལ། ཐོག་མ་དེ་ལ་རྣམ་པ་ལྷན་རྒྱས་སྔ་དྲོ་བདེ་ལེགས་ཞུ་ཡ་ཡིན། དེ་རིང་ང་ཚོ་ད་ས་གནས་རབ་རྒྱས་གླིང་གི་བུད་མེད་ཀྱི་ཨ་ནི་དེ་གདུང་སེམས་མཉམ་སྐྱེད་ཀྱི་སྐྱེལ་དགོས་ཡ་གི་རྒྱུ་མཚན་གཙོ་བོ་ཨ་ནི་ད་ལྟ་ཉེ་ཆར་ང་ཚོ་ས་གནས་ཀྱི་གནད་ཡོད་མི་སྣ་ཚེ་འདས་ཀརྨ་ལགས་ཁོ་རང་འདུག་ཅིང་ཨ་ནི་ཚེས་7ཉིན་འདུག་ཅིང་ཨ་ནི་ཁོ་རང་གི་ད་ག་ལ་འཛམ་གླིང་འདི་ནས་ད་འདུག་ཅིང་ཕེབས་དགོས་བྱུང་ཤག་ཨ་ནི་ང་ཚོ་ས་གནས་ཀྱི་ད་འདུག་ཅིང་ནས། ཨ་ནི་ད་ལྟ་བར་དུ་ཨ་ནི་རྒན་ལགས་ཀྱིས་ས་གནས་ནང་ཨ་ནི་ས་གནས་ཀྱི་ཡུལ་མི་ས་གནས་ཀྱི་མི་མང་བོད་སྤྱི་པའི་དོན་དག་ལ་ཨ་ནི་འདུག་ཅིང་ཕྱག་ལས་རྒྱུན་རིང་པོ་ཞིག་གནང་བསྡད་པ་དང་ཨ་ནི་ངེད་ཀྱི་སྤྱི་བཏང་རྣམ་པ་ཚོ་ལ་རེ་རེ་བཞིན་འགྲེལ་བཤད་རྒྱབ་མི་དགོས་ཀྱི་རྣམ་པ་ཚོ་ཚང་མ་རྒན་ལགས་ངོ་ཤེས་ཀྱི་ཡོད་རེད། རྒན་ལགས་མཉམ་དུ་རྟག་པར་དུ་མཇལ་འཕྲད་གནང་གི་ཡོད་རེད། ང་རང་ཚོ་མི་མང་ང་རང་ཚོ་རབ་རྒྱས་གླིང་གི་མི་མང་རང་གི་ཆེད་དུ་རྒན་ལགས་ཀྱིས་ཡུན་རིང་པོ་ཞིག་ས་གནས་ཀྱི་མི་མང་གི་ཞབས་ཕྱི་དུ་ཞུས་ཏེ་རྒན་ལགས་ཞིག་འདི་ཆགས་ཀྱི་ཡོད་རེད། ཨ་ནི་ཁོ་རང་ད་ལྟ་རབ་རྒྱས་གླིང་ནང་ད་སྡེ་ཚན་མང་པོ་ཡོད་རེད། ད་ང་ཚོ་ལས་ཀ་བྱེད་དུས་བ་ནི་ང་འདྲ་བོ་ནི་ད་ལྟ་བུད་མེད་ཚོགས་པ་གི་ནང་ལས་ཀ་བྱེད་དགོས་རེད་བ། རབ་རྒྱས་གླིང་ནང་སྡེ་ཚན་མང་པོ་ཡོད་རེད། ད་དཔེར་ན་ཆ་བཞག་ན་ང་ཚོ་རྣམ་པ་ཚོ་ལ་སྡེ་ཚན་ཁ་ཤས་ཅིག་མིང་ཞུས་ན་ད་སྡེ་ཚན་ཚང་མ་ངས་ད་ལྟ་དྲན་པ་གསོས་ཟིན་ཡོད་ནས། ཅིག་ཁ་ཤས་ཅིག་མིང་ཞུས་ན་རེད་བ། དཔེར་ན་ཆ་བཞག་ན་ད་ལྟ་མཉམ་འབྲེལ་གྱི་དགེ་ལྡན་ལྷན་ཚོགས། དེ་ནང་བཞིན་གྱི་གྲོས་ཚོགས་ས་གནས་ཀྱི་གྲོས་ཚོགས། དེ་ནང་བཞིན་འོག་མ་མཉམ་འབྲེལ། རང་བདེན་ཚོགས་ཆུང་གི་ཚོགས་མི། དེ་ནས་སྨན་ཁང་གི་དགེ་ལྡན་ལྷན་ཚོགས། དེ་ནས་གསང་སྔགས་ཞིབ་འཇུག་གི། དེ་ནས་འོས་བསྡུ་ལྷན་ཁང་། ད་འདུག་ཅིག་ནས་ད་ལྟ་འདི་གས་དེ་སྡེ་ཚན་ཁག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 ་རེད། ད་ལས་ཀ་བྱེད་སྟངས་ཁག་ཁག་ཁག་རེད། དེ་གས་དེ་ཚང་མ་ནང་ལ་རྒན་ལགས་ཀྱིས་ད་ཕྱག་ལས་གནང་ཡོད། ད་ང་ཚོ་གི་ཆུང་ས་ནས་ད་ལྟ་ང་ཚོ་ས་གནས་ཀྱི་གྲོང་སྡེ་གི་བརྒྱ་དཔོན་ཡན་ཆད་ནས་རྒན་ལགས་ཐེངས་མང་པོ་གནང་བ། སྤྱི་མི་གི་བརྒྱ་དཔོན་གཅིག་ནས་ད་འདུག་ཅིག་ནས་ད་ད་ལྟ་བར་དུ་ང་ཚོ་ས་གནས་ཀྱི་མི་མང་རང་ལ་ད་མི་ཚེ་ཧྲིལ་པོ་ཞིག་འདུག་ཅིག་ནས་ཞབས་ཕྱི་ཞུས་བྱས་ར་རྒན་ལགས། ད་ལྟའི་ཆ་ལ་ཁོ་རང་གི་ཚེ་སྲོག་འགྲོ་བའི་སྐབས་སུ་མི་མང་རང་གི་ལས་དོན་གྱི་ཆེད་དུ་འདུག་ཅིག་ནས་ཚེ་སྲོག་འགྲོ་བཞག་ཞུ་ཡ་ཡིན། འདི་ལ་ང་ཚོས་ཀྱི་ད་རྒན་ལགས་ཀྱིས་ད་ལྟ་བར་དུ་ང་ཚོ་ལ་གནང་བཞག་རྒྱུ་འདི་བཀའ་དྲིན་རྗེས་དྲན་ཁ་ལ་ད་བཀའ་དྲིན་དྲན་དགོས་ཀྱི་གལ་ཆེན་པོ་དཔེ་རེད། ང་ཚོ་བཀའ་དྲིན་འདི་དྲན་བྱས་ང་ཚོས་ཀྱི་ད་རྒན་ལགས་ལ་ང་ཚོས་ཀྱི་རྡོག་རྡོག་གང་ཕུལ་ཐུབ་ཡ་ཡོད་མ་རེད། དེ་ཡིན་ནའི་ང་ཚོའི་ངོས་ནས་ག་རེ་ཐུབ་ཀྱི་རེད། སྨོན་ལམ་ཆུང་ཆུང་ཞིག་ཕུལ་ཐུབ་ཀྱི་རེད། ད་སོ་སོའི་ངོས་ནས་དེ་འདྲས་ཅིག་ད་ང་ཚོས་གནང་ཐུབ་ར། འདིའི་ཆེད་ང་ཚོས་ད་རྒན་ལགས་ལ་བཀའ་དྲིན་རྗེས་དྲན་རང་གི་ཆེད་དུ་ང་ཚོ་དེ་རིང་སྨོན་ལམ་ཆུང་ཆུང་ཞིག་ཏུ་བསྡད་ཡིན། དེ་ང་ཚོ་བུད་མེད་ཀྱི་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་བྱེད་དུས་ཀ་ནི་ཅིག་ལས་དོན་ག་རེ་ཡིན་ནའི་སོ་སོ་ཐག་ཆོད་ཡོད་དུས་ཀ་ནི་ང་རང་ཚོ་འདུག་ཅིག་ཐག་ཆོད་བྱས་ང་ཚོ་འདུག་ཅིག་ཚོའི་གཏན་འཁེལ་ཡིན། སྤྱི་བཏང་ད་ལྟ་བུད་མེད་ཀྱི་གནས་སྟངས་ང་ཚོ་ལ་ཞུས་ན་ད་ལྟ་ས་གནས་ནང་ལ་རྒྱུན་ལས་ད་ཚང་མ་འགྲོ་ཞིག་ཚོང་རྒྱག་པ་ཕེབས་ཚར་སོང་། ད་ལྟ་ཚོགས་མི་གཅིག་ད་ལྟ་ཁོ་རང་གི་ནང་མི་ཨ་མ་ལགས་ཀྱི་ཧོབ་ཏེ་མེད་པ་ཡང་གཤག་བཅོས་གནང་དགོས་ཡ་དེ་འདྲ་བྱུང་བྱས་ཨ་ནི་ཡང་འདུག་ཅིག་ཁོ་རང་ཟླ་བ་གཅིག་འདུག་དགོངས་པ་ཞུས་སོང་། ང་ཚོ་བུད་མེད་ནང་ལས་ཀ་བྱེད་ཐུབ་ས་མ་རེད་གསུངས་སོང་བ། དེ་བཞིན་ད་ང་ཚོའི་གི་ན་ནིང་གི་ཨ་ནི་ང་ཚོའི་རྒྱུན་ལས་ཟུར་པ་ད་ལྟ་པ་སངས་ལགས་ཁོ་རང་དེའི་ས་གནས་ལ་བཞུགས་ཡོད་དུས་ཁོ་རང་ལ་ང་ཚོ་གི་རེ་སྐུལ་རྒྱག་བྱས་ཁོ་རང་ང་ཚོ་ད་ལྟ་ཁོ་རང་ད་ལྟའི་གི་བུད་མེད་ཚོགས་མི་མ་རེད། ད་ལྟའི་གི་རྒྱུན་ལས་མ་རེད། ཁོ་རང་སྔོན་མ་གི་རྒྱུན་ལས་ཡིན་དུས་ཨ་ནི་ཁོ་རང་གི་ལས་ཀ་བྱེད་ཕྱོགས་དང་ཁོ་རང་གི་ཅིག་ སེམས་ཤུགས་སྐྱེད་སྟངས་དེ་ཚོ་ལྟ་ཅིག་ང་ཚོ་ཁོ་རང་ལ་རེ་སྐུལ་ཞུས་བྱས་ཁོ་རང་ད་ལྟ་གནས་སྐབས་རིང་ལ་ང་ཚོ་ངེད་ཀྱི་ཕྱག་རོགས་འདུག་ཅིག་གནང་བསྡད་རེད་ཞུ་ཡ་ཡིན། འདུག་བྱས། ཨ་ནི། ད་རྒན་ལགས་ཀྱིས་ད་ལྟ་སྤྱི་ཚོགས་ནང་ད་ལས་དོན་གནང་ཕྱོགས་དང་སྡེ་ཚན་ཁག་མང་པོ་ཅིག་ཏུ་ཕྱག་ལས་གནང་དུས་ཙམ་ལས་ཀ་བྱེད་པའི་སྐབས་སུ་རྒན་ལགས་ཀྱིས་ལས་ཀ་ལ་རྙོག་གླེང་མི་འདྲ་མེད་པ་བྱས། གཅིག་ཟང་ངེ་ཟིང་ངེ་དང་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། འདི་ལྟར་ལས་ཀ་འདི་ཚོ་ཚང་མ་གཙང་མ། ཨ་ནི་ལས་དོན་བྱེད་པའི་སྐབས་སུ་ཨ་ནི་ཞི་འཇམ་པོ། འདི་འདྲའི་རྒན་ལགས་ཆགས་བསྡད་རེད། ང་ཚོ་གཞོན་སྐྱེས་ནས་རྒན་ལགས་ཀྱི་ལས་ཀ་བྱེད་ཕྱོགས་ལ་མིག་ལྟོས་ལྟ་ས། འདི་འདྲས་ཅིག་རྒན་ལགས་ཆགས་བསྡད་ཡོད་ཞུ་ཡ་ཡིན་པ། ཨ་ནི་ད་ད་ལྟའི་ཆ་ལ་རྒན་ལགས་ཀྱིས་ལོ་མང་ཤོས་འདུག་ད་ས་གནས་ནང་ལ་ཞབས་ཕྱི་ཞུ་མཁན་ནང་ལོགས་ལ་ད་རྒན་ལགས་མི་གཅིག་འདི་འདྲ་ཆགས་བསྡད་འདུག་ཞུ་ཡ་ཡིན། སྤྱིར་བཏང་ང་ཚོ་ས་གནས་ནང་ལ་ད་མི་རྒན་པ་ད་འདྲ་ཡིན་གྱི། ཅིག་གཞིས་ཆགས་འདི་ཆགས་ནས་ཕྱིན་ད་ལྟ་བར་དུ་ཕྱག་ལས་གནང་མཁན་ཡོད་རེད། ཡིན་ནའི་དེ་འདྲའི་ནང་ནས་རྒན་ལགས་འདི་གཅིག་ཆགས་ཡོད་ཞེས་ཞུ་ཡ་ཡིན་པ། ད་འདི་ཚོའི་རིགས་འདི་ང་ཚོ་མི་དངོས་གནས་ད་ང་ཚོ་སྤྱི་ཚོགས་ནང་ལོགས་མི་ཡག་ག་འདུག་ག་མི་འགན་བཞེས་མཁན་འདི་གའི་ཚང་མ་ངོ་ཤེས་དགོས། ད་ང་ཚོ་ང་རང་ཚོ་གི་མི་ཡག་སྡུག་ངོ་མ་ཤེས་ན་ང་རང་ཚོ་སུ་ཡིན་མིན་ཧ་གོ་གི་མེད་པ། ད་འདི་འདྲའི་འདྲ་བོ་ཅིག་རེད། ཨ་ནི་དེ་རིང་ང་ཚོ་ད་དེ་ལ་རྣམ་པ་ཚོ་མཉམ་དུ་འཛོམས་དགོས་གཙོ་བོ་དེ་ད་དེ་རྒན་ལགས་བཀའ་དྲིན་རྗེས་དྲན་གྱི་ང་ཚོའི་ངོས་ནས་ད་དམིགས་བསལ་གྱི་ཕུལ་ཐུབ་མེད་ན་ཡང་ང་ཚོ་གི་སྨོན་ལམ་ཅིག་ང་ཚོ་ཕུལ་ཐུབ། དེ་འདྲས་ཅིག་ང་ཚོ་ཅིག་ཐབས་ཤེས་གནང་བྱས་ང་ཚོ་འདུག་སེ་དེ་རིང་ཅིག་འཛོམས་ཐུབ་ན་བསམ་ཞུ་བ། ད་དེ་ནས་རྒན་ལགས་ཀྱིས་ད་ལྟའི་ཆ་ལ་ཨ་ནི་རྒན་ལགས་ཚེ་སྲོག་ག་འདྲས་ཤོར་ནས་དེའི་རྣམ་པ་ཚོ་ཅིག་ཞུ་ན་བསམ། ཨ་ནི་རྒན་ལགས་ཁོ་རང་ད་ད་ལྟ་ས་གནས་ནང་ལ་གཞིས་མི་གནང་ནས་ཕྱིན་ནས་བ་ད་ལྟ་བར་དུ་ཕྱག་ལས་གནང་བསྡད་ཡོད་རེད། ད་ལྟ་2021ནང་ལས་རྒན་ལགས་ཀྱིས་འདུག་སེ་མཉམ་འབྲེལ་གྱི་ད་ལྟ་ཚོགས་གཙོ་གི་འགན་བཞེས་པའི་སྒང་རེད། ཨ་ནི་ཚོགས་གཙོའི་འགན་བཞེས་དུས་ག་ནི་ཚོགས་གཙོ་གི་འགན་དང་ཕྱིན་ད་ལྟ་མཉམ་འབྲེལ་གྱི་ལོ་འཁོར་གྱི་རྩིས་ཁྲ་འདི་ད་ལོ་ཨ་སམ་ཏེ་ཇུ་ནང་དུ་ཆགས་བསྡད་བཞག་པ། ཨ་སམ་ཏེ་ཇུ་ལ་ཡོད་ད་ང་ཚོ་དེ་འདྲ་དཔེ་ཐག་རིང་བ། ཨ་ནི་ཨ་སམ་ཏེ་ཇུ་དུ་ཆགས་བསྡད་དུས་རྒན་ལགས་ཀྱིས་དེ་ཚོགས་འདུ་དེ་ལ་རྒན་ལགས་མ་བཅར་རང་བཅར་འདྲ་བོ་ཞིག་དེ་འདྲ་ཞིག་ཁྱེར་བྱས་ཨ་ནི་རྒན་ལགས་ཡར་དུ་ཕེབས་ཤག་ཕེབས་དུས་ག་ནི་ཨ་ནི་རྒན་ལགས་ཀྱིས་ཡ་གི་ལ་ད་གནམ་གཤིས་ཀྱི་མ་འཕྲོད་ན་ག་རེ་མ་འཕྲོད་ན་ད་ནད་ཡམས་འདི་ཕོག་བྱས་ཨ་ནི་རྒན་ལགས་ལ་དཀའ་ངལ་བྱུང་ཤག་བྱུང་བྱས་ཨ་ནི་ནད་ཡམས་འདི་གི་ད་མཐའ་མ་དེ་ལ་ཨ་ནི་ཚེ་ནས་ག་ལ་ད་ན་ཚ་ནས་ཐར་མི་འདུག་ཨ་འདི་འདྲ་བོ་བྱུང་ཤག་ཞུ་ཡ་ཡིན། འདུག་སེ་མཐའ་མ་འདུག་སེ་ད་དགོངས་པ་རྫོགས་པ་ཡིན་ནའི་ད་རྒན་ལགས་ཁོ་རང་གི་དེ་བས་ད་མི་ཚེ་ཧྲིལ་པོ་ནང་ཁོ་རང་གི་ལས་དོན་དོན་དང་ལྡན་པ་གནང་བ་ད་ཁོ་རང་དགོངས་པ་རྫོགས་ནས་འགྱོད་པ་མེད་པ་ཅིག་ད་མི་ལུས་ལེན་ནས་མི་ལུས་ལེན་ནས་མི་ལུས་ལེན་པའི་ཡི་ད་གོ་ཆོད་པ་ཅིག་དེ་འདྲ་ཞིག་གནང་ཐུབ་པ་བྱུང་ཤག་ཞུ་ཡ་ཡིན་པ། ད་དངོས་གནས་བྱས་ན་ང་ཚོའི་མི་འདི་ཚོ་རིགས་ལ་དངོས་གནས་བྱས་ན་རྒྱལ་ཁབ་ཅིག་ཡིན་ན་རྒྱལ་ཁབ་ཀྱི་རྒྱལ་དར་ཐོབ་དགོས་ཡ་ཡོད། ག་ཅན་ཁོ་རང་མི་གཅིག་འདི་མི་མང་གི་ཆེད་དུ་ད་ལྟ་དེ་འདྲའི་ཚོགས་འདུ་དེ་འདྲའི་འཁེལ་དུས་ག་ནས་རྒན་ལགས་ཀྱིས་འཛམ་བུ་གླིང་གི་གནས་སྟངས་ཧ་མ་གོ་བ་དང་ནད་ཡམས་འདི་ཡོད་པ་དང་དེ་འདྲའི་ཚང་མ་མཁྱེན་གྱི་ཡོད་ལ། མཁྱེན་གྱི་མཁྱེན་གྱི་ལ་སོ་སོ་སྤྱི་པའི་ལས་དོན་དེ་གལ་ཆེན་པོ་བརྩི། མི་མང་གི་ལས་དོན་དེ་གལ་ཆེན་པོ་བརྩི་ཅིག་དེ་གས་དེ་ཚང་མ་བཞག་ནས་ཡར་ཚོགས་འདུ་ལ་ཕྱིན་ལ། ད་ཚོགས་འདུ་དེ་ཉེ་ཆར་ཉེ་བོ་དེ་འདྲ་ནི་མ་རེད་ཤག་ཐག་རིང་པོ་ཞེ་པོ་འགྲོ་དགོས་དུས་ག་རེ་ནས་ཡོང་སྲིད་པ་ད། གནས་སྟངས་འདི་འདྲའི་འདྲ་བོ་ཞིག་རེད། ཨ་ནི་ང་རང་གི་རྒན་ལགས་ཀྱི་མཐོང་ཚུལ་འདི་རྒན་ལགས་ལ་ཨ་ནི་མི་སྙིང་སྟོབས་ཅན། དངོས་གནས་ད་མི་མང་གི་ཆེད་དུ་ཕྱག་ལས་གནང་མཁན་དེ་འདྲས་ཅིག་ལ་ངོས་འཛིན་གྱི་ཡོད་ཞུ་ཡ་ཡིན་ལ། ཨ་ནི་དེ་རིང་ང་ཚོ་བུད་མེད་ཀྱི་དམིགས་བསལ་གྱི་ལས་འགུལ་འདི་སྤེལ་དགོས་རྒྱུ་མཚན་འདུག་སེ། ཨ་ནི་སྤྱིར་བཏང་གི་ང་ཚོ་ས་གནས་ནང་ལ་ཕྱག་ལས་གནང་མཁན་དེ་འདྲའི་རིགས་ལ་ང་ཚོ་གི་ཨ་ནི་ཅིག་ལས་དོན་སྤྱི་པའི་ལས་དོན་གནང་དགོས་རྒྱུ། ཨ་ནི་ཚེ་སྲོག་གི་ཤོར་དགོས་རྒྱུ་དེ་འདྲས་ན། ཨ་ནི་ཅིག་ང་རང་ཚོ་གི་ཅིག་མ་བྱས་ན་མ་འགྲིག་མི་འདུག་ཞིག་དེ་འདྲས་བྱ་རྒྱུ། ཨ་ནི་མ་འོངས་པ་ལ་དམངས་ལས་ནི་གི་དེ་འདྲས་ཅིག་འཐུས་ཤོར་མ་འགྲོ་ཅིག་དེ་རེ་འདུན་ཡིན། ཨ་ནི་དེ་རིང་གནས་སྟངས་རྒན་ལགས་ཀྱི་གནས་སྟངས་དེ་དེ་འདྲས་འགྲོ་ཅིག་འདི་ཚོ་ཡིན། ད་ང་ཚོ་འདི་ནས་མར་ད་ལྟ་སྤྱན་རས་གཟིགས་ཀྱི་གཟུངས་སྔགས་མ་ཎི་དེ་ང་ཚོ་ཤུགས་ཆེ་སུ་བསྟན་ཡིན། རྒན་ལགས་སྨོན་ལམ་དེ་མ་ཎི་གྲངས་གསོག་ཅིག་ང་ཚོ་ཡར་ཕུལ་ཐུབ་པ་གནང་ཡིན། རྣམ་པ་ཚོ་གྲངས་གསོག་གང་དྲག་དྲག་བསགས་ནས་ཐུགས་རྗེ་ཆེ། མ་ལུས་སེམས་ཅན་ཀུན་གྱི་ཀུན་གྱི་བཅུད། བདུད་སྡེ་དཔུང་བཅས་མི་བཟད་འཇོམས། རྣམས་མ་ལུས་ཡང་དག་སྦྱིན། བཅོམ་ལྡན་འཁོར་བཅས་གནས་འདིར་གཤེགས་སུ་གསོལ། ཨ་ཅག་ནམ་མཁའ་ལྷ་མོ་ལགས་བཀྲ་ཤིས་བདེ་ལེགས། ཁོ་རང་སི་ཝི་ལེཇ་ནས་རེད་བ། དེ་རིང་འདི་བུད་མེད་ཚོགས་པའི་གི་ཨ་ནི་སྨོན་ལམ་ཅིག་གོ་སྒྲིག་ཞུས་ཡོད་རེད། ཨ་ནི་ང་རང་ཚོ་གི་གཞིས་ཆགས་ས་གནས་ཀྱི་ད་གནད་ཡོད་མི་སྣ་ཀརྨ་ལགས་ཨ་ནི་ཁོ་རང་གཞུང་གི་ཕྱག་ལས་གནང་བའི་སྐབས་དུ་ལ་ཡ་ཨ་ནི་ཡ་ ཏི་ཇུ་ཐག་རིང་པོ་ལ་ཕེབས་བྱས་ཨ་ནི་མར་ལམ་ཁ་ལ་ཕེབས་དུས་ཨ་ནི་ད་རིང་རྒྱ་ནད་འདི་ཨ་ནི་འདུག་བྱས་ཕོག་པ་ཡིན་ས་རེད་བ། ཨ་ནི་འདིའི་རྐྱེན་གྱིས་ཨ་ནི་ཁོ་རང་ཚེ་སྲོག་ཤོར་དུས་ཨ་ནི་ད་རིང་དེ་ལ་བུད་མེད་ཚོགས་པ་གི་དམིགས་བསལ་གྱི་ད་ཞབས་བརྟན་དེ་ཚུགས་དུས་ག་ནས་ཨ་ནི་ད་ང་རང་ཚོ་གི་གནད་ཡོད་མི་སྣ་མི་ལོ་མང་པོ་ཞེ་པོ་ཅིག་ཨ་ནི་གཞིས་ཆགས་ནང་ལོགས་ལ་ཕྱག་ལས་གནང་བཞག་རྒྱུ་ཅིག་ཡིན་དུས་ག་ནས་ཨ་ནི་དེ་རིང་གི་འདི་སྨོན་ལམ་ཚུགས་དུས་ཨ་མ་ལགས་ཀྱི་ཨ་ནི་ཐུགས་ནང་ལ་ཨ་ནི་ཚོར་སྣང་ག་འདྲས་འདྲ་བོ་ཞིག་འདུག་ཞུ་ཡ་ཡིན། ངས་ད་སེམས་པའི་ནང་ལ་དངོས་གནས་བཀའ་དྲིན་རྗེས་དྲན་གྱི་ཆེད་དུ་ད་ནི་མ་ཎི་དེ་ལ་ད་ཡིན་གཅིག་མིན་གཅིག་བཅར་དགོས་འདུག་དེ་ལས་འགུལ་སྤེལ་བ་དེ་ཡག་པོ་བྱུང་ཤག་བསམ་ནས་ཀྱི་ནི་སོ་སོ་དེའི་ནང་ལ་མཉམ་ཞུགས་བྱས་པ་ཡིན། ལགས་སོ། ནི་ད་ཧོན་སུར་རབ་རྒྱས་གླིང་མི་མང་ད་མཁྱེན་མཁྱེན་པ་རེད། ཨ་ནི་ཇོ་ལགས་ཀརྨ་ལགས་ཁོ་རང་ད་རྒྱུན་རིང་པོ་ཞེ་པོ་ཅིག་ཕྱག་ལས་གནང་རེད། འདི་འདྲའི་ཕྱག་ལས་རྒྱུན་རིང་པོ་ཞིག་གནང་བསྡད་པའི་ཁ་ཐུག་ལ་ཡ་ནི་ཨ་མ་ལགས་ཁྱེད་རང་ཚོ་ད་གཞིས་ཆགས་འདི་རྒྱུན་རིང་པོ་ཤེས་པའི་འདི་ག་ནས་ཨ་ནི་ཇོ་ལགས་ཀརྨ་ལགས་ཁོ་རང་དུས་རྒྱུན་དུ་ཨ་ནི་མི་བཟང་པོ་ཅིག་དང་ཡག་པོ་ཅིག་ཡིན་པ་ངོས་འཛིན་དུས་ག་ནས་ཨ་ནི་བུད་མེད་ཚོགས་པ་གིས་དེ་རིང་དེ་ལ་ཞབས་བརྟན་ཅིག་གོ་སྒྲིག་ཞུས་བཞག་སྨོན་ལམ་དང་ཆ་ལ་རེད་བ། ཨ་ནི་འདིའི་ཐོག་ལ་ཡང་མི་མང་མང་པོ་ད་ཞེ་པོ་ཅིག་ད་ཕེབས་ཐུབ་མི་འདུག་དགུང་ཚོང་ད་ད་ལྟ་ཚོང་ལ་ཕེབས་བསྡད་པའི་གི་དུས་ཚོད་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ད་ས་གནས་ཀྱི་གནད་ཡོད་མི་སྣ་ཕྱག་ལས་གནང་མཁན་ཚོ་དང་ཨ་ནི་ས་གནས་ཀྱི་གཞོན་སྐྱེས་དང་དེ་འདྲ་ལ་ཡང་མ་འོངས་པ་ལ་ཡང་བསླབ་བྱ་དེ་འདྲ་ཆུང་ཆུང་ཞུས་ན་ཨ་ནི་གསུང་རོགས་གནང་ཞུ་ཡ་ཡིན། ད་བསླབ་བྱ་ཚོ་ལ་མིག་ལྟོས་ལྟ་ཡོད་པ་ཅིག་ཡོད་རེད། རྒན་ཁོ་རང་ཕྱག་ལས་ད། གཞིས་ཆགས་ནང་ལ་ད་ལས་ཀ་ག་རེ་ཡིན་ན་གནང་མ་མྱོང་ཟེར་ཕལ་ཆེར་ཡོད་མ་རེད། ཚང་མ་ལས་འགན་དེ་འདྲ་ཚོགས་གཙོ་ལགས་ཀྱིས་འགྲེལ་བཤད་གསུངས་སོང་ང་། དེ་དང་ཕྱོགས་མཚུངས་རེད། ལས་ཀ་ཚང་མ་ལ་མཉམ་ཞུགས་གནང་གནང་མ་ཚད་ཨ་ནི་ལས་ཀ་བྱེད་དུས་སྒང་ལ་ཨ་ནི་ཞི་འཇམ་པོ་དང་ཚགས་ཚུད་པོ་དང་ཨ་ནི་ཚང་མ་ཨ་ནི་དོན་དག་སྒྲུབ་བསྡད་མཁན་ཅིག་གང་ཅི་བསྔགས་བརྗོད་ཡོད་པ་ཅིག་ཡོད་རེད་ཞུ་ཡ་ཡིན། ལགས་འོང་། ཨ་ནི་དེ་དང་སྦྲགས་ཨ་ནི་གཞོན་སྐྱེས་ཚོ་གིས་ད་དེ་འདྲ་བོ་གི་ངོས་ནས་སེམས་ཤུགས་ཟེར་མཁན་དེ་སྤྱི་པའི་ལས་ཀ་བྱེད་ཡ་ལ་སེམས་ཤུགས་དགོས་རེད། འདུན་པ་དགོས་རེད། ཨ་ནི་འབད་བརྩོན་དགོས་རེད། ད་ཚང་མ་དགོས་རེད། ཨ་ནི་དེ་འདྲ་ལ་ཨ་ནི་མིག་དཔེ་ལྟ་ཐུབ་ན་ཨ་ནི་ཡག་པོ་ཡོད་རེད་ཟེར་ནས་ང་རའི་བསམ་པའི་ངོས་ལ་འོ་དེ་འདྲ་ཞིག་ཞུ་འདོད་བྱུང་སོང་། ལགས་སོ། ཨ་ཅག་ནམ་མཁའ་ལྷ་མོ་ལགས་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ལགས་སོ། ཐུགས་རྗེ། ཨ་ཅག་ཕུར་སྐྱིད་ལགས་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་འདི་ལ་ཡང་བུད་མེད་ཚོགས་པའི་གི་ཨ་ནི་སྨོན་ལམ་ཅིག་གོ་སྒྲིག་ཞུས་འདུག་ཇོ་ལགས་ཀརྨ་ལགས་ཁོ་རང་འདུག་ཚེ་སྲོག་ཤོར་འདུག་ཨ་ནི་དེ་སྤྱི་པའི་གི་ལས་དོན་ལ་ཡང་ཕེབས་པའི་སྐབས་སུ་ལ་ཨ་ནི་བློ་འཚབ་ག་འདྲས་ཤིག་འདུག་ཨ་ནི་བཀའ་འདྲི་ཞུ་ཡ་ཡིན། ད་འདི་བློ་འཚབ་དཔེ་ཆེན་པོ་འདུག་ར། ཨ་ནི་དེ་གཞིས་ཆགས་ཚོགས་ནས་ཅིག་ཡིན་ཁོང་གི་སྤྱི་པའི་དོན་དང་རྩ་དོན་དོན་དང་ལས་ཀ་ཕྱག་ལས་མང་པོ་ཅིག་ནམ་དུས་མང་པོ་གནང་རོགས་ལ། ནའོ། དེ་གས་ནི་བློ་ཕམ་བྱུང་། དེ་ད་རིང་ད་སྐུ་སྲོག་ཤོར་བ་དེ་བོད་རྒྱལ་ཁབ་ཅིག་དང་མི་རིགས་ཅིག་དོན་དག་ལ་ཡང་ནི་ཚེ་སྲོག་ཤོར་བ་དེ་དཔེ་མི་སྲིད་པའི་བློ་ཕམ་ཆེན་པོ་བྱུང་སོང་། ཨ་ནི་ཡིན་ན་ད་ད་རིང་སྨོན་ལམ་འདོན་དགོས་ཡ་དེ་ནི་ཁོང་གི་དོན་དག་ལ་ཡིན་པ་སོང་ད་སྙིང་ཐག་པ་ནས་ཨ་ནི་སྨོན་ལམ་འདོན། ཨ་ནི་སངས་རྒྱས་ཞིང་ཁམས་སྐད་ཅིག་གཅིག་ལ་སྐྱེ་བར་ཤོག་སྨོན་ལམ་རྒྱག་ཡིན། ལགས་སོ། ཐུགས་རྗེ་གནང་།